བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་4པའི་ཚེས་པ་26དང་ཕྱི་ལོ་2014ལོའི་ཟླ་བ་6པའི་ཚེས་པ་23། གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། ས་བྱི་ཞི་རྒོལ་ཆེན་མོའི་སྐོར་ལ་གནས་ཚུལ་བཀོད་པར་ལོ་4བཙོན་འཇུག་ཁྲིམས་ཆད་བཏང་བའི་བོད་མི་གཞོན་སྐྱེས་རྩོམ་པ་པོ་གཉིས་གློད་གྲོལ་བྱུང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བོད་ཀྱི་93ཚོགས་པ་གཉིས་ཐུན་མོང་ཐོག་ནས་རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་ཆོས་ཞུ་བ་105000ཙམ་བཅར་རྒྱུའི་ཚོད་དཔག་བྱེད་ཀྱི་འདུག་ཧི་མ་ལ་ཡའི་ཁྱིམ་ཚང་ཞེས་པའི་རྒྱ་གར་ཚོགས་པ་ཞིག་གིས་སློབ་ཕྲུག་ནང་ཁུལ་བོད་དོན་སྐོར་གཏམ་བཤད་འགྲན་བསྡུར་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་མི་སྐྱབས་བཅོལ་བ་བལ་ཡུལ་དུ་འབྱོར་སྐབས་རོགས་རམ་གནང་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་དེ་རྒྱ་གར་ནང་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་སའི་ས་གནས་གསར་པ་10འི་ཐོ་གཞུང་ནང་བཀོད་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ས་བྱི་ཞི་རྒོལ་ཆེན་མོ་དང་འབྲེལ་བའི་གནས་ཚུལ་བཀོད་པ་དང་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་བདེ་འཇགས་ལ་གནོད་སྐྱོན་བཏང་ཚུལ་སོགས་ཀྱི་ཉེས་མིང་བཀལ་ཏེ། ལོ་4བཙོན་འཇུག་ཁྲིམས་ཆད་བཏང་བའི་གཞོན་སྐྱེས་རྩོམ་པ་པོ་གཉིས་བཙོན་འཇུག་གི་དུས་ཡུན་ཚང་ནས་གློད་གྲོལ་བཏང་འདུག་གློད་གྲོལ་ཐོབ་པའི་རྩོམ་པ་པོ་གཉིས་ནི་ལྗང་ཚེ་དོན་གོ་དང་བུདྡྷ་གཉིས་ཡིན་པ་དང་། ཉེ་ཆར་ཚེས་པ་20གཟའ་པ་སངས་ཉིན་མོར་གློད་གྲོལ་བྱུང་ཡོད་པ་རེད། ལྗང་ཚེ་དོན་གོ་ནི་ཤར་དུང་རིའི་དུས་དེབ་ནང་ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་ཡོད་དམ་ཞེས་པ་དང་། རོ་ལངས་དང་ལག་རྩལ་ཞེས་པའི་རྩོམ་པ་པོ་ཡིན་པ་རེད། བུདྡྷ་ནི་དུས་རབས་ཀྱི་ང་ཞེས་པའི་དུས་དེབ་ཀྱི་རྩོམ་སྒྲིག་པ་ཡིན་པ་རེད། གློད་གྲོལ་བྱུང་སྐབས་འབྲེལ་ཡོད་ནང་མི་དང་སྤུན་མཆེད་གྲོགས་པོ་སོགས་ཀྱིས་མཇལ་དར་སྒྲོན་པ་བཅས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་ནས་ཁོང་གཉིས་ཀྱི་གྲོགས་པོ་ཉེ་འབྲེལ་ཚོས་ཁ་པར་སོགས་འབྲེལ་ལམ་ཁག་ལ་དམ་དྲག་བྱེད་བཞིན་པའི་དབང་གིས། གཟུགས་གཞིའི་གནས་སྟངས་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཕྱི་ལོ་2010ལོར་རྩོམ་པ་པོ་ཁོང་གཉིས་དང་སྐལ་བཟང་སྦྱིན་པ་ཞུ་བ་བཅས་འཇུ་བཟུང་གིས། ལྗང་ཚེ་དོན་གོ་དང་བུདྡྷ་གཉིས་ལ་ལོ་4བཙོན་འཇུག་ཁྲིམས་ཆད་དང་། སྐལ་བཟང་སྦྱིན་པར་ལོ་3གྱི་ཁྲིམས་ཐག་བཅད་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བོད་ཀྱི་93ལས་འགུལ་ཚོགས་པ་གཉིས་ཐུན་མོང་ཐོག་ཁ་སང་ཚེས་པ་22གཟའ་ཉི་མའི་ཉིན། མེག་ལོ་གྷན་ཇིའི་བོད་ཁྱིམ་ཉིན་སློབ་ཚོགས་ཁང་ནང་རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོར་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་རྒྱལ་སྤྱིའི་མནར་གཅོད་ཉིན་མོ་ཞེས་པ་ངོ་སྤྲོད་ཀྱི་གསུང་བཤད་གནང་བ་དང་། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རྒྱ་ནག་གཞུང་གི་བཙོན་ཁང་ནང་ཁོང་ལ་མནར་གཅོད་ཇི་ལྟར་བཏང་བར་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་སྤྱིའི་མནར་གཅོད་ཉིན་མོ་འདི་སྲུང་བརྩི་ཞུ་དགོས་ཡ་དེ་གཙོ་བོ་འདི་འཛམ་བུ་གླིང་ཡོངས་ནང་ལ་ཡ་མནར་གཅོད་མྱངས་དང་མྱོང་བཞིན་པ་མི་མང་པོ་ཞིག་ཡོད་རེད། དེ་གས་ལ་ཡ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཆེད་དུ་ཉིན་མོ་འདི་རུ་སྲུང་བརྩི་ཞུ་དགོས་པ་རེད། དེ་གས་ལ་ཡ་རྒྱབ་སྐྱོར་འཚོལ་ཐབས་མནར་གཅོད་ནས་ཐར་ཡས་ཆེད་དུ་ཉིན་མོ་དེ་ཁྱབ་བསྒྲགས་ཤུགས་ཆེ་བྱས་དང་དེ་འདྲའི་ཐོག་ནས་ཉིན་མོ་སྲུང་བརྩི་ཞུས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཐང་ངམ་གཞུག་མ་ཟིག་གནམ་མ་ཟིག་བཏགས་ད། གནམ་མ་ཟིག་བཏགས་ད་དེ་དུས་ད་འདི་རྐུབ་བཀྱག་ཕྱི་སོ་ནས་བཞག་དང་རྐང་ལག་བཞི་བོ་ཕྱི་སོ་གི་འདི་ཡི་ཡ་ར་ཤག་ག་ལོང་ན་དྲང་ད་ལེགས་ཅིག་འཇོག་ད་དེའི་སྐབས་དེ་ད་རང་གི་ཚོར་བ་འགྲོ་ཡིན་ན་ད་འོ་བྲང་ཁ་དུ་གང་ག་དེ་སྐེ་མ་ཉལ་བཏང་ནས། ད་ནང་གི་སློབ་ཆེན་དུ་སོ་མར་ཐང་ལྷུང་ད་བསམ་གྱི་དེ་མོ་གི་ཚོར་བ་ཟིག་ལྷུང་ད་ངོ་མ་ཅིག་བལྟས་དེ་ན་ད་གཉིས་ཀ་མི་རིག་གི་ད་དེ་སྐབས་དེ་དེ་ན་ཟུག་ད་དེ་མོ་ཟེར་བ་གཉིས་ཀ་རྩ་བ་ནས་མི་རིག་གི་ང་ཡི་ད་ངོ་མ་ད་ནང་ཉོག་ད་མ་ར་ཐང་ལྷུང་ད་བསམ་ད་དེ་ཞིག་བལྟས་ན་ར་ལྷུང་མེད་ཁ་འདྲ་ཟེར་ད་གཉིས་ཀ་གཟབ་གཟབ་ཟིག་མི་རིག་གི་ད་དུས་ཚོད་4-5ཙམ་བཞག་བཏང་ད་བསམ་ར་ད་དེ་བཞུགས་ནས་རྒྱ་དེ་སུ་བཤད་ན་དུས་ཚོད་4-5ད་རྩ་བ་ནས་འཇོག་ནི་མ་རེད། ཁྱོད་ཆི་མོ་ཡིན་དྲང་ན་དུས་ཚོད་2ཧ་ན་བཞག་གོ་ནི་མ་རེད་ཟེར་མ་དུས་ཚོད་3ཧ་ཅིག་འགོར་དུས་ཁྱོད་ཤི་ནི་རེད། དེ་བཏང་བཞག་དུས་ད་བ་གི་རེ་ཡོད་ནི་མ་རེད། ཁྱོད་ཤི་ནི་རེད། དུས་ཚོད་4-5ད་བཞག་གོ་ནི་མ་རེད་ཟེར། ད་ཆི་མོ་ཟིག་ཡིན་ན་དུས་ཚོད་2འདྲ་བ་ཟིག་བཞག་ནོ་100%ཡིན། ད་དེ་མོ་ཟིག་རེད། དོན་གི་འདར་ཆོག་གི་གཏོང་སྟངས་གི་སྐོར་མདོར་བསྡུས་འགྲོ་བར་ད་དེའི་བར་དྲུག་བར་བཤད་དེ་ཉོག་གི་ད་དེ་ལྕགས་ཀ་ཨ་ལོང་ནང་རྐང་ང་ཉབ་བཞག་དང་མྱི་ལག་པ་རྒྱ་ང་བཤད་ནི་ཟིག་གི་རྒྱབ་15-16བཟོ་ནི་རེད། དེའི་སྟེང་ནས་ད་ལག་པ་རྐང་ལག་གཉིས་ཀྱི་སྟེང་ཧར་ཀ་སར་ཀ་འབྱར་དང་རྐང་ང་མུ་ན་དེ་ལྕགས་ཀ་ཨ་ལོང་བཟོ་ནི་དེའི་ནང་ང་ཉི་ག་བཞག་དང་ད་གི་ད་རྒྱ་སྐད་གི་ཡི་ཨར་སན་ཟེར་ད་ལི་ད་འཐེན་ནས་ཡོད་གི་བས་ད་དུས་ཚོད་1-2རེད། དེ་མྱི་ཧོར་གི་ཧོར་གི་འཐེན་ནས་དེ་མི་གི་རྐང་ང་གི་ཕྱི་རྒྱལ་གི་རྒྱལ་ཁ་སོ་སེ་སེ་གི་བཏང་བཞག་ད་དེའི་སྐབས་དེ་དེ་མོ་ཟེར། ད་ད་ཅང་པོ་ད་སྤྱིར་བཏང་རྒྱུན་ལྡན་ཟེར་ད་མནར་གཅོད་གི་དེའི་གོ་རིམ་དུ་འགྲོ་ཡིན་ན་ཡང་མོ་ཡང་ཤུ་དེ་རེད། ད་གི་ད་ད་ཅིག་སྡུག་ཤུགས་འདྲ་བོ་དེ་ཁ་དེ་འུ་ཟུ་ཉེ་ཆ་རྒྱ་གི་ད་དེ་དོན་འཐེན་གྱི་ཅང་པོ་ཉེ་ཆ་དེ་ད་བརྡབ་ཆ་ཅང་པོ་ད་གི་ཁ་དེ་ཐང་མ་ད་ཁྱོད་སྐད་ཆ་རྩ་བ་དེ་མི་བཤད་གི་ཟེར། ཁྱོད་སྐད་ཆ་རྩ་བ་དེ་མི་བཤད་གི། ད་ཁྱོད་གཞོན་ནུ་གི་ཚོགས་པ་གི་ཚོགས་མི་ཡིན་པ་དང་དེ་ནས་སྐྱབས་མགོན་རིན་པོ་ཆེ་མཚན་མོ་དེ་ཁ་བྲལ་རིང་ལུགས་ཀྱི་ཁྱོད་འདི་ལག་ཆ་ཡིན་དོ་གི། དེ་ཡིན་ན་མིན་ན་ཁྱོད་མི་བཤད་གི། ད་མ་བཤད་ན་ཁྱོད་འདིར་དགོས་ནི་རེད་ཟེར། ད་དེ་རྐུབ་བཀྱག་དེའི་ནང་འདི་རྐང་ལག་ཆོ་འགུལ་རྒྱུ་ཡོད་མ་རེད། འདི་ཧོང་བ་བསྡམས་བཞག་ནི་དེ་གི་ད་མགོ་ཉག་གཅིག་གཉིས་ཟིག་གི་དེ་ཡི་སར་བཟུང་བཏང་ཨེ། ད་ཁ་འདི་སྐོར་མ་གསུམ་མ་ཧྲག་ད་ད་ཐེངས་མ་གསུམ་མ་ཁ་དུ་ཧྲག་ད་ད་ཐེངས་དང་པོ་ནི་ངོ་མ་ཁ་ཧྲག་ནོ་ད་ཧ་ཅང་ཐག་ན་ཁུ་འགྲོ་ཡིན་ན་ད་ཧ་ལས་པ་ཐག་ད་ཧག་གམ་ཆུ་དོ་འདྲ་བོ་དེ་འདྲའི་ཡག་གི་རིགས་འདུག་གི། ཉི་མ་ཁ་ཤས་ཁ་ཤས་ད་ད་གཞུག་ད་གཞུག་མ་གཞུག་མ་དེ་ཁ་དུ་ཧྲག་གི་སྐབས་དེ་ལ་ད་གོ་རེ་འདྲ་བོ་གོན་སོང་ནས་དེ་འདྲའི་མནར་གཅོད་ཚ་ཡང་ཅིག་མེད་ནས་དེ་མོ་ཟིག་རེད། ད་དེ་ དེ་ནས་ལྕགས་ཐབ་ཏི་ལི་དེ་ཡ་ངར་གི་བཞག་བཏང་ངས་དེ་གི་འདི་ལག་པ་གཉིས་ཀ་འདི་ཏི་ལིའི་བར་བཞག་བཏང་ངས་དེ་གི་ཏི་ལི་ལག་པའི་བར་བཞག་བཏང་ལག་ལྕགས་བརྒྱབ་བཏང་དེ་གི་ད་ཏི་ལྕགས་ཡར་ཉེ་བའི་ཐབ་ཀ་ངར་གི་བཞག་གི་ལྕགས་དམར་རོ་བཏང་བཏང་དེའི་སྐབས་དེ་ན་གྲང་ར་འདི་ཚོ་ཚང་མ་ད་ངོ་ཚང་མ་ཕག་བཞག་གི་ཞིག་དེའི་བ་གི་མནར་གཅོད་ཚོ་བཏང་ད་ད་དེ་མིན་ནས་ཅིག་རྡུང་ནོ་ད་ད་འཇིགས་པ་གློག་གི་བརྒྱབ་ནོ་ད་དེ་ཅང་པོ་དུ་ད་དེ་རིང་བཤད་དགོས་ཡི་ར་དུས་ཚོད་ཀ་ར་གི་ཆོག་རྒྱུ་ནི་མ་རེད། དེ་ཡིན་ན་ད་དུས་ཚོད་ཀ་ར་མི་རྒྱུ་གི། ཨོ་དེ་མོ་ཟིག་རེད། ད་ངས་མནར་གཅོད་གི་གཏོང་སྟངས་གི་གོ་རིམ་འདྲ་རུ་དོན་འདྲི་ཟིག་རེད། ཡང་བོད་ཀྱི་93ལས་འགུལ་ཚོགས་པས་འཛམ་གླིང་ཐོག་རྣམ་པ་སྣ་ཚོགས་ཀྱི་དཀའ་སྡུག་དང་མནར་གཅོད་མྱོང་བཞིན་པའི་སྐྱེ་བོ་ཚང་མར་གདུང་སེམས་མཉམ་སྐྱེད་དང་ཆབས་ཅིག་ཁོང་ཚོ་ཚང་མ་བཙན་གནོན་གྱི་མནར་གཅོད་འོག་ནས་འཚོ་བ་གསར་པ་དང་ཐོབ་ཐང་གསར་པ་ཞིག་ལ་ལོངས་སུ་སྤྱོད་རྒྱུའི་དུས་བཟང་ཞིག་འཆར་རྒྱུའི་འབོད་སྐུལ་གནང་ཡོད་པ་རེད། རྩ་བའི་རྒྱལ་སྤྱིའི་མནར་གཅོད་ཉིན་མོ་ཞེས་པ་ནི་འཛམ་གླིང་ནང་མནར་གཅོད་འགོག་ཐབས་དང་མནར་གཅོད་མྱོང་མཁན་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ནས་གཏན་འབེབས་གནང་བའི་ཉིན་མོ་ཞིག་ཡིན་པ་དང་། ལོ་ལྟར་ཕྱི་ཟླ་6པའི་ཚེས་26ཉིན་མོར་སྲུང་བརྩི་ཞུ་གི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་སྐྱེ་བོ་སུ་ཞིག་ལ་ཡང་མནར་གཅོད་གཏོང་བའམ། ཡང་ན་གདུག་རྩུབ་ཆེ་བའི་མི་སྤྱོད་ལས་འདས་པའི་མཐོང་ཆུང་དམའ་འབེབས་བྱེད་པའམ། ཁྲིམས་ཉེས་འགེལ་བའི་རིགས་ཆོག་གི་མེད་ཀྱང་། རྒྱ་ནག་གཞུང་གིས་བོད་ནང་ཡོངས་ཁྱབ་གསལ་བསྒྲགས་དེ་དག་རྩིས་མེད་རྡོག་རོལ་བཏང་ནས། བོད་མི་བརྒྱ་ཕྲག་མང་པོ་འཇུ་བཟུང་བཀག་ཉར་དང་བཙོན་འཇུག་མནར་གཅོད་ཚད་ལས་བརྒལ་བ་གཏོང་བཞིན་ཡོད་པ་རེད། རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ཁོངས་གཏོགས་ལ་དྭགས་རྒྱལ་ས་གླེ་རུ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་སྩལ་གཏན་འཁེལ་ཡོད་པ་རེད། མཛད་རིམ་ལྟར་བྱས་ན་ཕྱི་ཟླ་7པའི་ཚེས་པ་3ནས་5བར་ས་ཆོག་དང་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་སྐྲུན་གནང་རྒྱུ། ཚེས་པ་6ནས་8བར་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་གི་ཆོས་འབྲེལ་དང་། ཚེས་པ་9འི་ཉིན་མོར་དུས་འཁོར་གྱི་ཆོས་སྒར་དང་། ཚེས་པ་10ནས་14བར་དབང་གི་སྟ་གོན་དང་དབང་དངོས་གཞི། དེ་བཞིན་ཚེ་དབང་བསྩལ་རྒྱུ་དང་བརྟན་བཞུགས་འབུལ་རྒྱུ། དཀྱིལ་འཁོར་མཇལ་ཁ་བཅས་ཀྱི་མཛད་རིམ་བསྒྲིགས་གནང་འདུག་ད་ལན་དུས་འཁོར་དབང་ཆེན་ཞུ་བར་རྒྱ་གར་གཙོ་བོ་བྱས་པའི་ས་ཕྱོགས་གང་ས་ནས་ཁྱོན་ཆོས་ཞུ་བ་150,000ཙམ་བཅར་རྒྱུའི་ཚོད་དཔག་བྱེད་ཀྱི་འདུག་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་ངོས་ནས་མི་མང་བཞུགས་གནས་དང་གསུང་ཆོས་ཕྱག་འཁྱེར་སོགས་གྲ་སྒྲིག་སྐོར་འབྲེལ་ཡོད་ཀྱིས་ངོ་སྤྲོད་གནང་བ་འདི་གཅིག་གཟིགས་རོགས་གནང་། ད་ང་ཚོ་གསུང་ཆོས་ཞུ་སའི་ར་བ་ལ་ཆ་བཞག་པ་ཡིན་ན། ང་ཚོ་མི་མང་ཚོ་ལ་དཀའ་ལས་མེད་པའི་ཐོག་ནས་ཨེ་ནས་ཅིག་འདུག་སའི་ཅིག་ཆོས་ཞུ་བ་དེ་ཚོ་ལ་བཞུགས་སའི་གི་ཞི་བའི་ཚལ་དུ་ས་གནས་དེ་དཔེ་ཡག་པོ་གཙང་མ། ཆུའི་གྲ་སྒྲིག་ཡོད་པ། བདེ་སྤྱོད་ཀྱི་གྲ་སྒྲིག་ཡོད་པ། མི་མང་ཚོ་ལ་ཅིག་དཀའ་ངལ་མེད་པ། གློག་གི་གྲ་སྒྲིག་ཡོད་པ། ཨེ་ནས་དེ་ཞི་བའི་ཚལ་གྱི་གཡས་གཡོན་དུ་མི་མང་ཚོ་ལ་བདེ་སྤྱོད་དང་དེ་ཚོ་གྲ་སྒྲིག་ཡག་ཐག་ཆོད་ཞུས་ཡོད། མ་ཟད་གཡས་གཡོན་དུ་ཨེ་ནས་ང་ཚོ་མི་མང་ཚོ་ལ་མང་ཇ་དང་གསོལ་ཇ་དེ་འདྲའི་གྲ་སྒྲིག་གི་ཞུས་བཞག་ཡོད། དེ་བཞིན་ང་ཚོ་དེ་མིན་པ་ཨེ་ནས་ང་ཚོ་ད་ལྟའི་ཆ་ལ་ང་ཚོ་མི་150,000 ཕེབས་ཡག་གི་རེ་བ་བྱས་ནས་གྲ་སྒྲིག་ཞུ་གི་ཡོད། ཡིན་ནའང་ས་ཆ་གི་ཆ་ནས་ཞུས་པ་ཡིན་ན་མི་200,000ཕེབས་ན་ཡང་བཞུགས་ས་ཡག་ཐག་ཆོད་ཡོད། ཨེ་ནས་ཕྱི་ལོགས་ལ་ཕེབས་མཁན་མི་དེ་ཚོ་ལ་དེ་ནས་གྲ་སྒྲིག་འདྲ་པོ་ག་རེ་ཞུས་ཡོད་ཞུས་པ་ཡིན་ན། ང་ཚོ་མི་མང་ལ་གྲ་སྒྲིག་ཅིག་དང་དགེ་འདུན་བཙུན་མ་ཚོ་ལ་ལོགས་ཀ་ལོགས་ཀ་གྲ་སྒྲིག་ཞུས་བཞག་ཡོད། མི་མང་གི་ཆེད་དུ་ང་ཚོ་མ་བོ་དྷི་ཁྲི་དེ་ལ་ཐང་ག་ཆེན་པོ་ཅིག་ཡོད་རེད། འདི་ལ་ང་ཚོ་སྐུ་1000་ཙམ་བརྒྱབ་ཡག་རེད། འདི་ལ་ནི་ཆུ་དང་གློག་དང་ནི་བདེ་སྤྱོད་དང་གང་གའི་གྲ་སྒྲིག་ཡོད། ད་ག་ནང་བཞིན་ང་ཚོ་དེ་མིན་གྱི་ཡང་ང་ཚོ་གཅིག་གི་ཞི་བའི་ཚལ་གྱི་གཡས་གཡོན་དུ་ཤེལ་ཁྲིག་སེ་ལྕོག་ལམ་ས་ཨ་ནི་དེ་ཆུ་ཤོད་ཟེར་ཟེར་དེ་ནི་ང་ཚོ་གྲོང་ཁྱེར་དེ་ཚོ་ལ་མི་མང་དེ་ཚོ་ལ་ཞུ་བ་ཕུལ་ནས་ཨ་ནི་ཁང་པ་འགའ་ཞིག་ཁང་པ་ཀམ་ར་གཉིས་གསུམ་དེ་འདྲ་ཁོ་རང་ཚོ་རིན་པ་མེད་པའི་ཐོག་ནས་ཞལ་འདེབས་རྒྱག་ཡོད་རེད། དེ་ཚོ་ནང་ལ་བཞུགས་ས་རག་གི་རེད། དེ་མིན་གྱི་ང་ཚོ་གཞུང་གི་ཨ་ནི་ཁང་པ་སྟོང་པ་དེ་འདྲ་མང་པོ་ཡོད་རེད། དེ་ཚོ་གང་ག་མི་མང་གི་ཆེད་དུ་ཁོ་རང་ཚོ་ནང་ཨ་རེ་ཆུ་དང་གློག་གི་གྲ་སྒྲིག་ཡོད་རེད། དེ་མིན་པ་ཨ་ནི་ཡང་ང་ཚོ་ཡང་ག་པ་ག་རེ་དཀའ་ངལ་ཡོད་ན་ཡང་ང་ཚོ་སྣེ་ལེན་པ་དེ་ཚོ་ཁོང་ཚོ་ལ་བཞུགས་སའི་གྲ་སྒྲིག་བཟོ་གི་རེད། ཨ་ནི་ད་ག་ནང་བཞིན་དགེ་འདུན་པ་ཚོ་ལ་ང་ཚོ་ཆ་བཞག་པ་ཡིན་ན། བོད་ཞི་བའི་དྷརྨ་སེན་ཊར་ཟེར་ཏེ་ང་ཚོ་དགོན་པ་ཚོགས་འདུ་གི་ཚོགས་ཁང་ཆེན་པོ་གྱང་སྒོ་ཡོད་པ་ཅིག་ཡོད་རེད། དེའི་ཚོགས་ཁང་ཆེན་པོ་དེ་ནང་ལ་ནམ་རྒྱུན་གྲྭ་པ་ཚོགས་ཚོགས་པ་ཡིན་ན་4000ཙམ་ཆུད་ཀྱི་ཡོད་རེད། ཡིན་ནའང་ད་དགོང་དག་དེ་གཟིམ་ཇ་དང་བཅས་པ་ཞུ་གི་ཡོད་འདུག་2000དང་མ་ཕྲ་ལ་དེ་ནང་ལ་བཞུགས་ས་ཡོད་རེད། ཨ་ནི་འདུ་ཁང་གི་ཕྱི་ལོགས་ལ་ང་ཚོ་དགེ་འདུན་པ་ཚོ་ལ་གུར་འགའ་ཞིག་རྒྱག་ཡ་རེད། ཨ་ནི་དགེ་འདུན་པ་ཆེད་དུ་ང་ཚོ་གཅིག་གི་ཞོགས་ཀའི་མང་ཇ་དང་གསོལ་ཞིབ་དང་དེ་འདྲའི་གྲ་སྒྲིག་ཡོད། ཨ་ནི་དགོང་དག་ང་ཚོ་ཡང་ཞལ་ལག་ཕུལ་ཡག་གི་གྲ་སྒྲིག་དགོན་པ་ཚོགས་འདུ་གིས་བཟོས་ཡོད་རེད། ད་ག་ནང་བཞིན་ཨ་ནི་དེ་ཚོ་ལ་ང་ཚོ་མ་བོ་དྷི་ལ་ང་ཚོ་ཚོགས་ཁང་ཆེན་པོ་ཅིག་ཡར་ཡོད། དེ་གི་ཨ་ནི་ཕྱི་ལོགས་ལ་གུར་རྒྱག་ཡ་རེད། དེ་ལ་ཡང་ང་ཚོ་ཐབ་ཚང་དང་ཨ་ནི་གསོལ་ཇ་དང་ཨ་ནི་དགོང་དག་ཨ་ནི་ཞལ་ལག་དེ་འདྲ་འབུལ་ཡ་ང་ཚོ་གྲ་སྒྲིག་ང་ཚོ་བཟོས་ཡོད་རེད། ད་ག་ནང་བཞིན་ང་ཚོ་ ཕར་ཚུར་ཕེབས་ཡག་གི་མོ་ཊར་དང་དེ་ཚོའི་མོ་ཊར་གྱི་འབབ་ཚུགས་དང་མོ་ཊར་ག་པ་ག་པ་འགྲོ་མི་འགྲོ་དེ་ཚོའི་སྐོར་ལ་ཡང་ང་ཚོ་དཔེ་ག་བཞིན་འདི་པ་ང་ཚོ་གྲ་སྒྲིག་ཡག་ཐག་ཆོད་ང་ཚོ་བཟོས་ཡོད་རེད། དེ་མིན་གྱི་ཡང་ཕྱི་ལོགས་ནས་ཕེབས་མཁན་གྱི་མི་མང་དེ་ཚོ་ལ་དཀའ་ལས་མི་འཕྲད་ཡ་ཆེད་དུ་གུར་རྒྱབ་སའི་གཡས་གཡོན་དེ་ཚོ་ལ་ང་ཚོ་གཞུང་གི་ཚོགས་ཁང་དེ་འདྲ་བཞག་ཡག་གི་འཆར་གཞི་ཡོད། དེའི་ནང་ལ་མི་མང་ཚོ་ལ་དགོས་མཁོ་གི་ཆེད་དུ་གྲོ་ཞིབ་རག་གི་རེད། འབྲས་རག་གི་རེད། ཅི་ནི་རག་གི་རེད། ས་སྣུམ་ལ་སོགས་པ་དེ་འདྲ་དེ་བ་ང་ཚོ་རག་ཡོང་གི་རེད། དེ་ནི་ཐད་ཀར་ཡང་ཅིག་གི་གཟུགས་པོ་མ་བདེ་བ་དང་། དེ་ནས་གྲུབ་པའི་འཕྲོད་བསྟེན་ཡག་དེ་འདྲ་ཅིག་མ་ལུས་པ་དེ་འདྲ་ཡིན་ན། དེ་ནི་ཞི་བའི་ཚལ་གྱི་གཡས་གཡོན་དེ་ཚོ་ལ་ང་ཚོ་ས་གནས་གཞུང་གི་སྨན་ཁང་ཁག་གཉིས་གསུམ་དེ་འདྲ་ལ་བཙུགས་ཡོད་བཙུགས་རེད། དེ་མིན་པ་ང་ཚོ་བོད་གཞུང་གི་ཐོག་ན་ཡང་བོད་ཀྱི་སྨན་རྩིས་ཁང་དེ་འདྲ་གཉིས་གསུམ་ས་ཆ་གཉིས་གསུམ་ལ་ཨ་ནི་ང་ཚོ་དེ་འདྲའི་གྲ་སྒྲིག་ཞུས་བྱས་ནས་དེ་འདྲ་ཡོད་རེད། ང་བསམ་ན་ད་མི་མང་ལ་དཀའ་ལས་རྩ་ནས་ཕོག་གི་མ་རེད་བསམ་གྱི་འདུག་ད་དེ་མིན་གྱི་ང་ཚོ་དེ་དཔང་རྟགས་ཨའི་ཀར་བཟོ་ཡག་དེ་ང་ཚོ་ཨའི་ཀར་མི་འབོར་མི་ལ་དྭགས་ནང་ལ་ཡོད་པའི་མི་ཡིན་ན་འདྲ། ཕྱི་རྒྱལ་ལ་ཕེབས་མཁན་ཡིན་ན་འདྲ། རྒྱ་གར་གྱི་ས་ཕྱོགས་ག་པ་ནས་ཕེབས་པ་ཡིན་ན་ཡང་གང་ག་ལོ་ང་ཚོ་དཔང་རྟགས་ཨའི་ཀར་བཟོ་གི་ཡོད་རེད། ཨའི་ཀར་བཟོ་ཡག་གི་ང་ཚོ་འཆར་གཞི་ངོ་མ་དེ་ག་རེ་རེད་ཟེར་ན། ད་ང་ཚོ་དེ་བ་སྐྱབས་མགོན་རིན་པོ་ཆེ་གི་དེ་ང་ཚོ་ད་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་ཨའི་ཀར་དེ་དེང་སང་ང་ཚོ་དེ་བ་ན་ཕྱོགས་གཅིག་ལ་པ་ཀི་སི་ཐན་གྱི་ང་ཚོ་ས་མཚམས་དང་གཅིག་གཅིག་ལ་རྒྱ་མི་གི་ས་མཚམས་ཁེལ་ཡོང་དུས་དེ་དཔང་རྟགས་དེ་མི་བཟོ་ཀ་མེད། ང་ཚོ་སྔ་མ་རྡ་རམ་ས་ལ་ལའང་གྲོས་བསྡུར་ཞུས་པ་རེད་ལ། ང་ཚོ་ས་གནས་ཀྱི་པུ་ལུ་དེ་ཚོ་དགོས་རེད་ཟེར་ནས་དེ་འདྲའི་བཀའ་ཕེབས་པ་ནང་བཞིན་མི་མང་གང་ག་ལ་ཀར་བཟོ་གི་ཡོད་རེད། དེ་ཀར་བཟོ་ཡག་དེ་ཨ་ནི་དེ་ཚོ་ང་ཚོ་གཅིག་ད་མི་ག་ཚོད་སླེབས་ཀྱི་འདུག་དེ་ཧ་གོ་གི་རེད། ཡིན་ན་སྲུང་སྐྱོབ་ཀྱི་ཆེད་དུ་མི་ཁོ་ག་རེ་ཡིན་པ་དང་རྫུན་མ་དེ་འདྲའི་མི་ཡོང་བའི་ཆེད་དུ་རེད། དུས་འཁོར་དབང་ཆེན་ཐེངས་33པ་འདི་ནི་ལ་དྭགས་ནང་པའི་ཚོགས་པ་དང་ལ་དྭགས་དགོན་པའི་ཚོགས་པ་གཉིས་ཀྱིས་གོ་སྒྲིག་བྱེད་ཀྱི་ཡོད་པ་དང་། ཀོང་པོ་གཞིས་བྱེས་བོད་མི་ཡོངས་དང་ཇོ་ནང་ཆོས་བརྒྱུད་གཉིས་ནི་མཉམ་འབྲེལ་སྦྱིན་བདག་ཆེ་བ་ཞིག་ཡིན་པ་རེད། ཚེས་པ་21གཟའ་སྤེན་པའི་ཉིན་མོར་རྡ་ཤོད་བོད་ཁྱིམ་སློབ་གྲྭར་ཧི་མ་ལ་ཡའི་ཁྱིམ་ཚང་ཞེས་པའི་སློབ་ཕྲུག་ནང་ཁུལ་བོད་དོན་སྐོར་གཏམ་བཤད་འགྲན་བསྡུར་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། ལས་རིམ་ནང་གོ་པལ་པུར་བོད་ཁྱིམ་དང་རྡ་ཤོད་བོད་ཁྱིམ། དེ་བཞིན་རྡ་རམ་ས་ལའི་ཉེ་ཁུལ་གྱི་རྒྱ་གར་སློབ་གྲྭ་ལྔ་བཅས་ཀྱི་ཁྱོན་སློབ་མ་18ནས་ཆ་ཤས་བླངས་ཡོད་པ་རེད། སློབ་ཕྲུག་ཚོས་བོད་ཀྱི་སྐད་ཡིག་དང་རིག་གཞུང་ལོ་རྒྱུས། དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་དང་། ཁོར་ཡུག་གཏོར་སྐྱོན། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྲིད་བྱུས་སོགས་གནད་དོན་ཁག་གི་སྐོར་ལ་ཧིན་སྐད་ཐོག་གཏམ་བཤད་གནང་ཡོད་པ་རེད། साथियों, चीन का इरादा केवल तिब्बत पर ही नुकसान पहुंचाना नहीं, बल्कि उसका इरादा भारत की भूमि पर कब्जा जमाना था। पर यही हमारी दुर्भाग्य है कि हम अपने देश के पर्यावरण की रक्षा के लिए आवाज भी नहीं उठा सकते। སྐབས་དེར་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་འོས་བསྡུ་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་སྐུ་ཞབས་ཀེ་སི་ཤར་མ་ལགས་དང་། མཛད་སྒོ་གཙོ་སྐྱོང་བ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས། དེ་བཞིན་ཧི་མ་ལའི་ཁྱིམ་ཚང་གི་ཚོགས་གཙོ་ཚོགས་གཞོན། ཚོགས་གཙོ་ཟུར་པ། རྡ་ཤོད་བོད་ཁྱིམ་སློབ་གྲྭའི་སློབ་སྤྱི་གཙོས་དགེ་ལས་སློབ་ཕྲུག་ཁག་ཅིག་ཚོགས་ཞུགས་གནང་ཡོད་པ་རེད། གཏམ་བཤད་འགྲན་བསྡུར་ནང་ཨང་དང་པོ་དང་གཉིས་པ་ལོན་མཁན་སློབ་མ་གཉིས་ཀ་རྒྱ་གར་དཱ་ཡ་ནནྡ་སློབ་གྲྭའི་སློབ་མ་ཡིན་པ་དང་། གོ་པལ་པུར་བོད་ཁྱིམ་སློབ་མ་ཞིག་གིས་ཨང་གསུམ་པའི་བྱ་དགའ་ལོན་འདུག་འདུ་འཛོམས་སར་ཕྱི་དྲིལ་དྲུང་ཆེ་མཆོག་གིས་དེ་ལྟ་བུའི་ལས་རིམ་གང་མང་གོ་སྒྲིག་གནང་ཐུབ་ཚེ། བོད་མི་དང་རྒྱ་གར་ཡུལ་མི་བར་འབྲེལ་ལམ་བཟང་བ་དང་ཕན་ཚུན་གྱི་གནད་དོན་མཁྱེན་རྟོགས་ཡག་ག་ཡོང་རྒྱུ་ཡིན་པ་གསུངས་ཡོད་པ་རེད། This kind of program, I think, actually it helps the student. It's a very good process, a very good forum for the student, for the Indian children, young children, to really understand the Tibet's history, Tibet's important relationship between the Tibet and India, and significance, everything. So for this, I really wanted to appreciate and thank the Himalayan Parivar for organizing such program. And I would like to say that more such kind of program in the school and even in the colleges need to be organized so that the Tibet's and the history, Tibet's understanding, the Tibet's relationship with India actually can be really permeated, understood by the young Indians who will carry this relationship in Tibet and India. སྐུ་མགྲོན་གཙོ་བོ་མཆོག་གིས་ཀྱང་དེང་སྐབས་བོད་ནང་བོད་ཀྱི་སྐད་ཡིག་དང་ཆོས། རིག་གཞུང་། ཁོར་ཡུག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་སྐོར་གསུང་བཤད་གནང་ཡོད་པ་རེད། ཧི་མ་ལའི་ཁྱིམ་ཚང་ཞེས་པ་ནི་ཕྱི་ལོ་2001ལོར་ཧི་མ་ལའི་ཁོར་ཡུག་ལ་ཉེན་ཁ་དང་། བདེ་འཇགས་སྐོར་མང་ཚོགས་ལ་གོ་རྟོགས་སྤེལ་ཆེད་གསར་འཛུགས་གནང་བའི་ཚོགས་པ་ཞིག་ཡིན་པ་རེད། ཧི་མ་ལ་ཡ་པ་རི་ཝར་འདི་གི་ད་ལྟ་བར་དུ་ད་ཅིག་གཏམ་བཤད་འགྲན་བསྡུར་བྱེད་ཡ་ཅིག་ཡོད་ར། སློབ་ཕྲུག་ནང་ལོགས་ལ་ཡ། འདི་དམིགས་བསལ་གྱི་རྒྱ་གར་སློབ་ཕྲུག་ནང་བྱེད་ཡ་དེ་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ད་རྒྱ་གར་སློབ་ཕྲུག་འདི་གའི་མ་འོངས་པ་རྒྱ་གར་གྱི་སྣེ་ཁྲིད་མཁན་ཆགས་ཀྱི་རེད་ད། ཁོང་ཚོའི་གི་ཀླད་པ་ནང་ད་ལྟ་འགོ་ནས་བོད་ཟེར་ཡ་དེ་ག་འདྲས་ཅིག་ལབ་ཀྱི་ཡོད་རེད། བོད་ཟེར་ཡ་དཀའ་ངལ་ག་འདྲས་ཅིག་ནང་ཚུད་བསྡད་ཡོད་རེད། བདེན་པ་ག་འདྲས་ཅིག་རེད་ཅེས་ཁོང་ཚོའི་ཀླད་པ་ནང་བླུག་ཐུབ་ན་བསམ་བྱས་ང་ཚོ་རེ་བ་འདི་རྒྱབ་ཀྱི་ཡོད་རེད། རྒྱབ་པ་ནང་བཞིན་ད་ལོ་14་ཅིག་ང་ཚོ་བྱས་ཚར་བ་རེད། ད་དེ་རིང་ཐེངས་མ་15་པ་ཆགས་བསྡད་ཡོད་རེད། གཏམ་བཤད་འདི་འགྲན་བསྡུར་འདི་འདི་ནང་ནས་གལ་མང་ཆེ་ཡ་ཅིག་ང་ཚོ་ད་ལྟ་རྒྱ་གར་གྱི་སྤྱི་ཚོགས་ཀྱི་བྱས་བསྡད་པ་རེད། བོད་པའི་གི་སློབ་གྲྭ་ཁག་ནང་བྱས་ཡ་དེ་ཉུང་ཉུང་རེད། ད་རིང་འདི་ནང་བྱས་ཡ་དེ་ང་ཚོ་ག་རེ་བསམ་པ་རེད་ལབ་ཡིན་ན། གཅིག་བོད་པའི་གི་ཐོག་ལ་གཏམ་བཤད་འགྲན་བསྡུར་བྱས་ཡ་འདུག་བོད་པའི་གི་སློབ་ཕྲུག་ཞིག་འདི་ནང་ལ་ཡ་ཨ་ནི་འཛུལ་ཞུགས་བྱས་མ་ཐུབ་པ་ཡིན་ན་འདི་ཡང་ཁྱད་མཚར་ཞིག་འདུག་བསམ་བྱས། ཨ་ནི་ང་ཚོ་ད་ལན་འདིར་ཚུགས་ཡ་དེ་ད་ལྟ་དེ་རྡ་ཤོད་ལ་ཚུགས་ཡ་དེ་རྡ་ཤོད་བོད་ཁྱིམ་ལ་ཚུགས་ཡ་དེ་ཐག་གཅོད་འདུག་བྱུང་བ་གཅིག་རེད། ཡང་འདི་གི་སྔོན་མ་བོད་པའི་གི་སློབ་ཕྲུག་གི་འདི་ནང་ཆ་ཤས་རྩ་བ་ནས་མ་ལེན་པ་རེད་ཟེར་འདི་འདྲ་མ་རེད། ཡང་རྒྱ་གར་སློབ་གྲྭ་གི་ནང་ལོགས་ལ་ཡིན་ནའི་ང་ཚོས་གཏམ་བཤད་འགྲན་བསྡུར་སྐབས་ལ་ཡང་པ་ར་པ་ར་གོ་པལ་པུར་བོད་ཁྱིམ་དང་ཡང་ཅིག་དེ་འདྲའི་སློབ་གྲྭ་ཁག་ཁ་ཤས་ནས་དེ་འདྲའི་མཉམ་ཞུགས་བྱས་པ་དེ་འདྲ་བྱུང་ཡོད་རེད། ཡིན་ནའི་དཔེ་ཉུང་ཉུང་རེད། བརྒྱ་ཆ་ཉུང་ཉུང་རེད། ད་འདི་ང་ཚོ་གཏམ་བཤད་འགྲན་བསྡུར་འདི་ཨ་ནི་བོད་པའི་གི་བརྗོད་གཞི་མ་འདྲ་མ་འདྲ་མ་འདྲ་མང་པོ་ག་དཔེར་ན་ད་ཅིག་བོད་འདི་བོད་ཀྱི་ཁོར་ཡུག་འདི་ག་ཚོད་རྩ་ཆེན་པོ་དང་གལ་ཆེན་པོ་གཏོར་བཤིག་འགྲོ་གི་ཡོད་པ་དང་འདི་འདྲའི་བརྗོད་གཞི་བཞག་ཡ་དང་། ཡང་ཅིག་མ་འོངས་པ་ཨ་ནི་ཡང་ཅིག་ད་བོད་པའི་གི་བོད་པ་ལ་བོད་ལ་རང་དབང་རག་པ་ཡིན་ན་རྒྱ་གར་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་འདྲ་བོ་དང་། དེ་མ་ཡིན་པའི་ཨ་ནི་ཅིག་གི་ད་ལྟ་བོད་པའི་གི་ལོ་རྒྱུས་རེད། ལོ་རྒྱུས་མདོར་བསྡུས་དང་ཨ་ནི་བོད་ནང་གི་ཆབ་སྲིད་རེད། བོད་ནང་གི་ཆོས་དང་རིག་གཞུང་དང་སྐད་ཡིག་དང་བརྗོད་གཞི་དེ་འདྲ་མང་པོ་ཅིག་གི་ཡ་བསྡུ་རུབ་བྱས་ནས་ཨ་ནི་མ་སློབ་ཕྲུག་འདི་ག་ལ་ཡ་ང་ཚོ་བརྗོད་གཞི་འདི་འདྲ་འདི་འདྲ་ཡོད། བརྗོད་གཞི་འདི་ཚོ་ག་ལ་ཡང་ཁྱེད་རང་ཚོ་གཏམ་བཤད་བྱེད་དགོས་ཀྱི་རེད། ཨ་ནི་བྱས་པ་ལ་ང་ཚོ་གི་རྔན་པ་ཆུང་ཆུང་ཞིག་ཅིག་ད་གཏོང་མིན་ཙམ་ཅིག་ང་ཚོ་ག་དུས་ནས་ཕུལ་བསྡད་ཡ་འདི་ད་ཅིག་ཁོང་ཚོར་ཡ་མ་འོངས་པ་ཅིག་སེམས་ཤུགས་འཕར་ཡ་ད་འདི་འདྲའི་ཐོག་ལ་འདུག་བྱས་བྱས་ང་ཚོ་ལས་རིམ་འདི་འདུག་འགྲོ་བསྡད་ཀྱི་ཡོད་རེད། ཡང་བདུན་ཕྲག་སྔ་མའི་ཚེས་པ་20་སྟེ་གཟའ་པ་སངས་ཉིན་མོར་འཛམ་གླིང་སྐྱབས་བཅོལ་ཉིན་མོ་འཁེལ་གྱི་ཡོད་པ་རེད། ཉིན་མོ་དེ་དང་བསྟུན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་སྐྱབས་བཅོལ་རྟོག་ཞིབ་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་བསྐོང་ཚོགས་གནང་སྟེ། བོད་ནས་བལ་ཡུལ་བརྒྱུད་རྒྱ་གར་དུ་སྐྱབས་བཅོལ་དུ་ཡོང་མཁན་བོད་མི་ཚོ་བལ་ཡུལ་དུ་སྡོད་རིང་ཟས་གོས་དང་སྨན་བཅོས་སོགས་གང་ཅིའི་མཐུན་རྐྱེན་སྦྱར་རྒྱུ་མ་ཟད། རྒྱ་གར་དུ་བདེ་ཐང་ངང་འབྱོར་ཐུབ་རྒྱུར་རོགས་རམ་གནང་རྒྱུའི་ཁས་ལེན་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། འཛམ་གླིང་ནང་གི་སྐྱབས་བཅོལ་བ་ཚོའི་གནས་སྟངས་གོ་རྟོགས་སྤེལ་ཆེད་ཕྱི་ལོ་2001་ལོ་ནས་བཟུང་ལོ་ལྟར་ཕྱི་ཟླ་6་པའི་ཚེས་པ་20་ཉིན་མོ་དེ་འཛམ་གླིང་སྐྱབས་བཅོལ་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་རེད། མན་སྤར་ཕན་བདེ་གླིང་བོད་མི་གཞིས་ཆགས་དེ་རྒྱ་གར་ནང་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་སའི་ས་གནས་གསར་པ་10འི་ཐོ་གཞུང་ནང་བཀོད་འདུག་ཁན་ཌི་ན་སི་ཞེས་པའི་འགྲིམ་འགྲུལ་དུས་དེབ་གྲགས་ཅན་ཞིག་གིས་ཐོ་གཞུང་དེ་སྤེལ་ཡོད་པ་རེད། མན་སྤར་ཞེས་པ་ནི་ཕན་བདེ་གླིང་གཞིས་ཆགས་ཀྱི་ཉེ་ཁུལ་རྒྱ་གར་གྲོང་གསེབ་ཞིག་གི་མིང་རེད་འདུག་གཤམ་ན་མན་སྤར་ཕན་བདེ་གླིང་བོད་མི་གཞིས་ཆགས་སྐོར་ལ་བརྙན་འཕྲིན་འདི་གཅིག་གཟིགས་རོགས་གནང་། མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་ནི་རྒྱ་གར་དབུས་ཀྱི་མངའ་སྡེ་ཆ་ཏིས་གྷར་ཁོངས་ཨམ་བི་ཀ་པུར་གྲོང་ཁྱེར་ནས་མལ་ལོ་30་ཙམ་གྱི་སར་རི་ཆུང་ཆུང་ཉེ་འཁོར་ཤིང་ནགས་མཐུག་པོ་ཡོད་པ་ཞིག་གི་སྟེང་ལ་ཆགས་ཡོད་པ་རེད། གཞིས་ཆགས་འདིར་1963་ལོར་བོད་མི་རྣམས་སྔ་རྗེས་རིམ་པ་བྱོན་ནས་ད་ལྟའི་ཆར་གཞིས་སྒར་ཁག་བདུན་དང་ཁྱོན་བསྡོམས་ཁྱིམ་ཚང་300་ལྷག་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་རེད། གཞིས་ཆགས་འདིར་འབྱོར་མཁན་མང་ཆེ་བ་ནི་1959་ལོར་བོད་ས་ཤོར་ནས་རྒྱ་གར་ཤར་ཕྱོགས་ཨ་རུ་ན་ཅལ་མངའ་སྡེའི་ཁོངས་འབུམ་སྡེ་ལ་གཡས་གཡོན་དང་ཅམ་པ་ཀང་ར་སོགས་སུ་འཕྲལ་སེལ་ལམ་བཟོའི་ལས་ཀ་བྱེད་མཁན་ཚོ་རེད་འདུག། གཞིས་ཆགས་འདིའི་འཚོ་རྟེན་གཙོ་བོ་ནི་ཞིང་ལས་དང་ཚོང་ལས་གཉིས་ཡིན་པ་རེད། ས་ཆའི་ཆགས་བབ་ནི་རྒྱ་མཚོའི་ངོས་ནས་མཐོ་ཚད་ཕི་ཊི་3500་དང་དབྱར་ཁ་ཚ་ཚད་མཐོ་ཤོས་41་དང་དགུན་དུས་གྲང་ཚད་དམའ་ཤོས་གཅིག་བར་སླེབས་ཀྱི་ཡོད་པ་རེད་འདུག། ས་གནས་འདིར་ཆར་ཆུའི་དཀའ་ངལ་མ་བྱུང་ན་སྟོན་འབྲས་འདེབས་ལས་གང་བྱས་ཀྱང་འབྲས་བུ་མི་ཐོན་པའི་གནས་སྟངས་མེད་པ་རེད་འདུག། ཞོག་ཁོག་དང་བྲ་བོ་གཉིས་ནི་ས་གནས་ཀྱི་ཐོན་ཁུངས་ཕོན་ཆེ་བ་ཞིག་ཡིན་པ་རེད། གཞིས་ཆགས་ཀྱི་རྒན་འཁོགས་ཚོའི་ཆེད་དུ་རྒན་གསོ་ཁང་ཞིག་1995་ལོར་གསར་འཛུགས་གནང་འདུག། རྒན་གསོ་ཁང་འདིའི་ནང་རྒན་འཁོགས་25་ཙམ་ཞིག་ཡོད་པ་དང་ས་གནས་འགོ་འཛིན་ལས་ཁུངས་ནས་འཛིན་སྐྱོང་གནང་བཞིན་པ་རེད། གཞིས་ཆགས་འདིར་ཁྱོན་དགོན་པ་ཆེ་ཆུང་དྲུག་ཡོད་པ་རེད་འདུག། དྭགས་པོ་བཤད་སྒྲུབ་གླིང་དགོན་པ་ནི་1965་ལོར་མི་མང་ཡོངས་ཀྱིས་ཞལ་འདེབས་ཕུལ་ནས་བཞེངས་པའི་གཞིས་དགོན་དེ་ཡིན་པ་རེད། མོན་པ་ཕན་བདེ་གླིང་གཞིས་ཆགས་སློབ་གྲྭ་ནི་1963ལོར་གསར་འཛུགས་དང་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པས་འཛིན་སྐྱོང་གནང་གི་ཡོད་པ་རེད། སློབ་གྲྭ་འདིར་འཛིན་གྲྭ་བརྒྱད་པ་བར་ཡོད། དེ་ནས་གཏན་སློབ་གཞན་ཁག་ལ་གཏོང་གནང་གི་ཡོད་པ་རེད། མང་ཚོགས་ཀྱི་སྨན་བཅོས་ཆེད་དུ་ས་གནས་རྒྱ་གར་གཞུང་གི་སྨན་ཁང་ཞིག་དང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་སྨན་ཁང་། སྨན་རྩིས་ཁང་བཅས་གསུམ་ཡོད་པ་ནས་ཐོག་མའི་སྨན་བཅོས་ཀྱི་མཐུན་འགྱུར་གནང་གི་ཡོད། ཛ་དྲག་ནད་མནར་དང་ན་ཚ་ཆེ་བའི་རིགས་གྲོང་ཁྱེར་སྨན་ཁང་ལ་བསྟེན་དགོས་ཀྱི་ཡོད། གཞིས་ཆགས་འདིར་ཁྲིམས་མཐུན་དེབ་སྐྱེལ་ཡོད་པའི་མི་མང་མཉམ་འབྲེལ་ཞིག་ཀྱང་ཡོད། མཉམ་འབྲེལ་གྱིས་སོན་ལུད་མཁོ་སྒྲུབ་དང་ཊེག་ཊར་ཞིང་རྨོས། ཐོན་འབབ་ཉོ་ཚོང་ལ་སོགས་པའི་ཞབས་འདེགས་སྒྲུབ་གནང་གི་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཆ་ཚང་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚད་འཇལ་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་4པའི་ཚེས་27དང་སྤྱི་ཟླ་6པའི་ཚེས་24། རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་དགྲ་ཉེ། འབྱུང་འཕྲོད་མེ་གཉིས་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དམག་དཔོན་བསྐོ་གཞག་བྱེད་པ་དང་བུ་ལོན་སྙེག་པ། ཡུལ་གསར་འཛིང་པར། ཁ་མཆུ་དང་རྩོད་རྙོག་ཞུ་གཏུག་བྱེད་པར། ཁྱི་གསར་གསོ་བ་དང་ཆུ་རགས་བཟོ་བ་དང་གཅོད་པར། ནོར་ལྷར་མཆོད་པ་དང་ནོར་རྒྱུན་འདོན་པ། ཚོང་བྱ་བ་དང་ས་བོན་འདེབས་པར་བཟང་བ་ཡིན། ལྷག་པར་དུ་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆེ་བ་སྲིད། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་རྒྱབ་ཡ་བཅས་ལ་ཉན་པ་ཡིན་པས་འཛེམ་པ་གནང་ན་བཟང་། ཐུགས་རྗེ་ཆེ་གནང་།